ཞིབ་ཞིབ་བཏང་རྒྱུ་མ་རེད། ཡིན་མ་རེད། ཡིན་མ་རེད། གཡེར་མ་དྲི་མ་ཅིག་གོ་ཉོ་མེད། གོ་ཉོ་མེད། གོ་ཉོ་ལས་དེ་ཡ་གོ་ཉོ་ཡིན་ལབ་དོ། ཏི་སི་ཡ་ན་ཛི་ར་འགྲོ་ཞིག་དོ། བོད་པ་ཡི་ཅིག་མེད་ན་ཞིག་ལབ་དོ། དེ་ཡ་སི་པན་ཁ་ཤས་ལ་ཡ་ཞིམ་པོ་འདུག་ད་ཡ་ག་ཙམ་བཏང་ང་དེ་ཡ་བྲོ་ཞིག་ང་རང་ལ་ཞིམ་པོ་མེད་གི་འགྲོ་ཞིག་འདུག་དེ། སེམས་པ་སྐྱིད་པོ་མེད་ས་མ་ཆང་མ་ལ། ཆང་ཕོ་ཕ་ནང་ཐང་། མི་ཀ་རོ་ནི་ཁ་ཁ་ཆགས་སོང་། སེམས་པ་སྐྱོ་བ་ལ། ཅིས་ད་རང་ཚོ་གང་འདྲའི་བླུགས་ནས་འགྲིག་གོ་ད། ལས་ཅིས་ལའིཊ་ཅིག་འདུག་ཨ། ང་ཚོ་རྒྱ་གར་དེ་བར་ཟ་ཡོད་ཨ། ཅིས་སེམས་པའི་པེ་ཀིན་རེ་རེ་སྟོན་ཡིན་ཞོ། འོ་འདི་བླུགས་ན་འགྲིག་གོ། ཅིས་ད་ག་རེ་བླུགས་ན་འགྲིག་གོ། ཙམ་ཙམ་ཡང་ང་ཅིས་ཏིས་དྲི་མ་ཡོད་པའི་རོ་དོ། འོ་དེ་འདྲའི་བླུགས་ཤ་ན་ཁོ་ཏིས་ཅི་ཡང་། འདི་འགྲོ་ཆགས་ཀྱི་འདུག་ང་ཚོ་གི་ཆུ་རུལ་བཟོ་འགྲོ། ཏིས་ཅི་སི་པན་ལྗང་གུ་དྲི་མ་ཡོད་པའི་རོ་དེ་ཞིམ་པོ་འདུག་ཡོ། ད་འདི་ཡང་ཀཱས་ན་ཏུར་རང་རེད། དེ་ལ་ཡིན་ན་ཡོང་ཀཱས་རེད་ད། ཀཱས་ཕི་རེཤ་ད། ཀཱས་ཉ་རྒྱུ་མེད་རྒྱུ་ཡོ་ཕི་རེཤ། འོ་དེ་འདྲ་ད་དེ་འདྲ། གཅིག་བྱེད་ར། དེ་ཚོར་བྲོ་བ་ཤུགས་ཆེ་དྲགས་ཡོད་མ་རེད། ད་ལྟ་ཀཱས་རྙིང་པ་དེ་ཚོ་རུལ་སྐྱོན་ཚོ་ལ་ཡང་བྲོ་བ་ཤུགས་ཆེ་ལིང་འགྲོ་ཨ། དེ་ཚོ་ཡང་གནོད་ཡ་ཡོད་མ་རེད་གཟུགས་པོ་ལ། ད་ལྟ་སྐྱེ་དམན་སྤུ་གུ་གྲོད་ཁོག་ནང་ལ་ཡོད་ནས་པའི་ཨམ་ཆི་གིས་ཅིས་ག་དུས་ནས་འོ་དེ་ཅིས་ཕི་རེཤ་ད་དེ། དེ་ལ་ཡིན་ན་ཀཱས་ཞོ་ཅིས་ཞོ་པ་ལེ་ད་ཡོང་ཀཱས་ད་ཨིན་ཇི་ཏོན་ག་རེ་ལབ་ཡོད་ན་ག་ཟ་ལེ་གྲོད་ཁོག་སྤུ་གུ་ཡོད་དུས་ནས་ཀཱས་ཉ་ཅིས་ཉེ་སྐྱོ་དེ་ཞེ་དྲག་མ་ཟ་ལེ། འོ་དེ་བཞིན་བྱས་ན་འདི་གནོད་ཡས་ཞེ་དྲག་ཡོད་རྒྱུ་མ་རེད་བ། མི་ཀཱས་ཉ་སྐྱོ་དེ་ཚོ་ཡང་ང་ཚོ་བོད་པ་འགྲོ་ཡིན་ན་ཡང་ཕོ་བ་དང་ག་རེ་ངས་གནོད་ཀྱི་འདུག་ད་མཐོང་གི་དེ་རང་ཚོ། དེ་ཞིམ་མདོག་ཁ་པོ་ཆགས་ཚར། ཆུ་ཅེས་བླུགས་ཡོད་མ་རེད། ད་སི་པན་ལྗང་གུ་ཉོས་དུས་ག་དུས་ནས་དེ་དོ། ད་རང་ཚོ་འདི་ཡང་ཚོན་ཁྲི་ཚོས་གཞི་ཏིས་ཤིག་ག་ལ་གི་རེད། དཀར་སིག་སིག་འགྲོ་དོ། ཡང་སོ་སོ་འདི་ག་ལ་ཏིས་ཤིག་སི་པན་གྱི་མདོག་འགྲོ། ཏིས་དམར་པོ་མཐོང་ཡོད་ན་སི་པན་པའུ་ཌར་ཞིབ་ཞིབ་འཇོག་འདི་ཏིས་ཤིག་གང་ལུང་འགྲིག་རང་ཏིས་ཤིག་སི་པན་མདོག་དམར་སིག་སིག་འགྲོ་ཆ་ཡི་ཡོད། ད་དེ་ཚ་བ་འགྲོ་ཞིག་རེད། དོ་གཉིས་གང་ལ་དམར་པོ་འདི་ཏིས་བླུགས་ས་ད་དཀྲུག་དཀྲུག་བཏང་ད་ར་ནི་སི་པན་ཏིས་ཤིག་དམར་ཤུགས་ཀྱི་མདོག་འཇོག་དེ་ཆགས་ཀྱི་རེད་བ། སི་པན་མདོག་ཡང་ང་ཚོ་ཏིས་ཤིག་དམར་པོ་ཏིས་མཐོང་ན་ཡང་དཀར་པོ་བྲོ་བ་དང་ཞིམ་པོ་ཡོད་ནི། ཁ་ལར་ཏིས་དཀར་སིག་སིག་མདོག་དེ་ན་ཅིག་ཡིན་དོ། སི་པན་ལ་དབྱིངས་ལས་བརྗོད་ར་ད་ཅིག་མདོག་མཐོང་ཡས་དེ། དེ་ད་སི་པན་ལྗང་གུ་ཆགས་ཚར་དེ་དོ། བཙོང་སྒོ་དང་འདི་ག་ཚོད་ཀྱི་འདི་མང་ང་བླུགས་ན་ཡོད་ཨ། འདི་ཞིག་བྱས་ལ་ལེན་བྱས་ཟ་དུས་ཙང་ང་ལ་འདི་ཞིག་ག་ལ་ཡོད། ཞིམ་པ་འགྲོ་ཞིག་ཏོ་ཨ་ཅིག་པུ་རི་དང་དེ་འདྲ་ཟ་དུས་སི་པན་གཅིག་པུ་ཅིག་ང་འདི་སི་པན་གཅིག་པུ་ཉོས་དང་ང་འོ་དེ་ག་དུས་ན་དགའ་བོ་མེད་འགྲོ་ཨ། དཔེ་ཞིམ་པོ་ཆགས་ཡོད་རེད། འདི་རེད། ད་སི་པན་ལྗང་གུ་བཟོས་དང་བཙོང་སྒོ་གཏུབ་ཚར་གི་རེད་བ། བཙོང་སྒོ་གཏུབ་ཚར་རྒྱུ་གང་ཁོ་ར་ལ་སི་པན་ལྗང་གུ་སྙོམས་མདོག་བླུགས་བྱས་ཁ་བཅོས་བརྒྱབ་ཚ་བླུགས་བཞག་ཞེར། ཁ་ཅིག་ན་སི་པན་ཚོས་ལ་གོར་གུ་དང་བཙོང་སྒོ་སྙོམས་མདོག་ཚོས་འགྲོ་ཧྲོ་འདྲ་རེད། ཡང་བཙོང་སྒོ་ཚོས་དགུ་ཡང་སི་པན་བླུགས་བྱེའུ་མར་བཙོང་སྒོ་གང་ཁོ་ར་སི་པན་བླུགས་ནས་བསྐོས་བཞག་དེ་ཧ་ལ་གི་རེད། ལང་ཚོ་རྒྱག་བཞག་ན་འགྲིག་གོ་རེད། བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། བསྐྱར་དུ་མཇལ་བ་ལ་དེ་ཚང་མ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་ནི་ད་རེས་ཝིག་ཨེན་ལ་ལྟད་མོ་འགྲོ་གི་བཟོས་གོ་བསམ་ཡང་ལས་སོ། ཡང་ང་ད་རེས་ཝིག་ཨེན་ལས་ཀ་བྱེད་རིན་པ། ཨ་ནི་ཁ་ཚིག་གཟའ་སྤེན་པ་ལ་ནང་ལ་དེ་དུས་ཙང་ལ་ཨ་ནི་ངེད་ཀྱི་ཡིག་སྒམ་ཡོད་ར་ཆུ་ལོ་ལ། ང་ཚོ་ཡི་གེ་བླུགས་ས་ཡོད། འོ་དེ་སྒང་ལ་ནི་ངེད་ཀྱི་པར་སེལ་ཅ་ལག་སླེབས་རྒྱུ་ཁ་ཤས་ཤིག་ཨ་ནི་ངེད་ཀྱི་སྟོན་དགོས་བསམ་སྟངས་ང་ག་རེ་འགྲོ་ཤི་ང་ཡི་མེད། ངེད་ཀྱི་དེང་སང་རང་ཚོ་ལ་ཕོན་གྱི་ནང་ལོགས་ལ་ཨེབ་སི་འགྲོ་འདུག་ཨེབ་སི་ད་ཨེབ་སི་མ་རེད། འདི་ག་ལ་རེད། ཕོན་ནང་ལོགས་ལ་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་འདི་ན་ཁྱབ་བསྒྲགས་ནི་མང་པོ་སླེབས་ད། འདི་ལ་ཁྱེད་ཚོ་མཐོང་ཡོད་ཀྱི་རེད། ཁ་ཤས་ད་ཧ་ལ་ར་ལས་ད་ཝེབ་སའིཊ་ཧ་ལ་ར་འདི་ཀམ་ནི་ད་འདི་གུ་དུང་དུ་ཟིན་མི་འདི་ཏི་ཞི་ད་སྐམ་པོ་ལ་ད་ཡིན་པ་བྱས། ད་ང་ཚོ་ཏིས་དེང་སང་ད་ང་ཏིས་རྒྱགས་པ་ཆགས་ཡོད་ར། ད་ཏིས་བུམ་ཏིས་ཞི་རྒྱགས་ག་དེ་ཚོ་ལ་མི་འདི་གུ་དུང་དུ་ཚོ་ཡང་ཚང་མ་མི་འདི་སྐེད་པ་ནི་མ་དཔེ་སི་ཊྲེ་ཆི་དཔེ་སི་ཊྲེཆ་འཐེན་ཡོད་རྒྱུ་གུ་དུང་དེ་འདྲ་རེད་ཤི་ར། ཨ་ནི། འོ་འདི་ཅིག་ཨ་ནི་ཁ་ཚིག་ནི་ངེད་ཀྱི་ཨིན་སི་ཊ་གྷ་རམ་ན་མང་པོ་མཐོང་ས། ཨ་ནི་ང་གོས་ཐུང་ང་ཡིན་པ་ཁ་ཚིག་ད་ང་ཁ་ཚིག་ནས་ཡུན་རིང་པོ་འགྲོ་ས་ད་ང་ཇིན་གོས་ཐུང་དེ་འདྲ་ཞེ་དྲག་མངག་གི་མེད་བ། ཁ་ཚིག་ན་ད་ཚོང་ཁང་འགྲོ་ན་ཅིག་ཚང་མ་དམ་དེ་ངེད་འགྲོ་ས་སྐེད་པ་རྒྱག་པ་ཆགས་བསྡད་ར། ཉོ་གུ་དུ་གོས་ཐུང་བལྟས་ཡོད་ར། གོས་ཐུང་ད་ཏིས་ཅིག་ག་ལ་གི་རེད། ཀེ་ཤུལ་ནང་འཇམ་འགྲོ་ད་འོ་འདྲ་ཏིས་ལོག་ལུ་དེ་འདྲ་ཡོད་ང་ཚོ་བ་ལ་ཏིས། འོ་དེ་འདྲ་རོ་གྱོན་འགྲོ་དེ་ཡོད་ཕེ་ཤ་འགྲོ་ཏིས་ཤི། འོ་དེ་འདྲ་གོས་ཐུང་འགྲོ་ཏིས་ཤི་ང་ཡིན། ངེད་ཀྱི་འོ་དེ་ང་ལ་རི་བིའུ་འགྲོ་ཅིག་བྱེད་དགོས་བསམ་ཟེར་ར། ད་རང་ཚོའི་གལ་སྲིད་གོས་ཐུང་ང་ཡིན་ན་གོས་ཐུང་རྒྱུ་ཆ་ཡག་པོ་འདུག་ལས་ད་ནི་ངས་གྱོན་ནི་ལྟ་ཡོང་གྱོན་ནི་ལ་མེད་ད་ག་ལ་གི་རེད། བེད་སྤྱོད་བྱེད་ནི་ཡང་ཐུབ་ལོས་ག་ག་མི་མེད་ང་ཧ་གོ་མ་ར། ད་ཨེ་འདྲ་ལྟ་ནི་གོས་ཐུང་ཁོ་གྱོན་ཕྱིན་ལྟ་ཅི་ར་གོས་ཐུང་ཕི་ཊིང་ཡོད་ཡག་པོ་འདུག་ཡ། ཡིན་ནའི་ད་ང་ལ་ཏིས་ཤིག་གཏུབ་དགོས་བྱེད་ཀྱི་འདུག་ནི་ཞེ་དྲག་མང་པོ་ད་གཏུབ་དགོས་འདུག་དཔེ་གོས་ཐུང་སྙིང་རྗེ་མོ་འདུག་ད་ངས་ཀྱི་གོས་ཐུང་ཁ་ཤས་ཤིག་ང་ཡོད་ངས་སྐྱོང་གོ་ད་ངས་པར་སལ་ད་ཁ་ཕྱེ་ས་ཡིན་པ་ཁ་ཚིག་ནང་ལེའོ་ད་རེད་བི་ཌིའོ་ཟེར་དྲན་པ་ཡི་སོས་མ་ས། ངས་ཨེ་འདྲ་ན་འདི་ཡ་ཤེན་ཊེབ་འགྲོ་ཨེ་འདྲ་འགྲོ་རེད་རེད་ན་ལེ་ཐུ། ངས་གོས་ཐུང་སྟོན་ཆོག་ཅི་ར་རང་ཚོ་ལ། ཨ་ནི་གོས་ཐུང་དང་པོ་ཞིག་འདུག་ཨ། དེ་འདྲ་རེད་དེ། ཏིས་གོས་ཐུང་འདྲ་བོ་མཐོང་གི་འདུག་ཨ། ཅིག་ད་ང་ཚོ་གོས་ཐུང་གྱོན་གྱི་ཡོད་ཨ། ཅིག་རས་ཆ་གོས་ཐུང་འདྲ་བོ་ཡོད་ཨ། འོ་དེ་འདྲ་རེད། བ་ཊན་ཡོད་རྒྱུ་ཊེབ་འདྲ་བོ་ང་མཐོང་གི་འདུག་ཨ། ད་རང་འདུག་ཨ། ཡང་ཨ་ནི་རྒྱབ་ལོགས་དེ་ལ་ཁོང་ཚོས་མིན་འགྱིག་ཐག་བཟོས་འདུག་ཨ། འདི་ཕྱི་ནི་རྒྱགས་པ་དང་སུ་གྱོན་ནས་མི་དེ་དཔེ་སི་ཊེ་རེ་ཆི་བྱེད་དཔེ་ཡག་པོ་འདུག་བུ་མོ་སྐམ་པོ་གྱོན་ནས་གྱོན་ཡག་རྒྱུ་རྒྱགས་པ་གྱོན་ནས་གྱོན་ཡག་རྒྱུ་བྱོས་ར། ཡིན་ནའི་སའི་ཛི་ད་འདུག་ད། ཨ་ནི་དེ་ལ་སའི་ཛི་གསུམ་འདུག་གོས་ཐུང་རིང་ལོས་ལ་རེ་ཞུ་ཨ། སའི་ཛི་ག་རེ་ག་རེ་ལབ་འདུག་ད་དེ་ན། པེ་ཊི་ད་ཨ་འདྲ་རེ་གུ་ལར་ད་ཨ་འདྲ་འདུག་ད་ངའི་སའི་ཛི་གོས་ཐུང་ཏིས་ཤིག་ཆུང་ཤོས་ཞུ་མ་རེད། ངའི་སའི་ཛི་འདི་ད་དེ་བྱེད། རེ་གུ་ལར། ངེད་ཀྱི་སའི་ཛི་མི་ཌི་ཡམ། ང་རང་སྐྱེས་པ་སའི་ཛི་མི་ཌི་ཡམ་སྒང་ལ་རེ་གུ་ལར་ང་ཡིན་པ། རེ་གུ་ལར་འདི་ད་བུ་མོ་དེ་གཟུགས་པོ་ཆུང་ཆུང་གོས་ཐུང་ཐུང་བ་འགྲོ་ལ་རེད། ད་འདི་ང་ལ་ད་འདི་རིང་དྲགས་འདུག་ད། འོ་དེ་འདི་ཨ་ནི་དཀྱིལ་མ་ལ་གཅིག་རེད། ཨ་ནི་ཆེ་ལ་མིང་ཁ་ཁ་ཁ་འདུག་ཨ་ནི་འདི་ཚོ་གོས་ཐུང་རིང་ལོས་གཟུགས་པོ་རིང་ལོས་ལ་པ་ཡི་རེད། རེ་གུ་ལར་ལས་རེད་ཡོད། ད་ང་ཚོ་ཅི་ད་ང་ཚོ་ཨེ་ཤི་ཡན་ང་རང་ཚོ་བུ་མོ་འགྲོ་ད་འོ་འདི་ཚོ་གཟུགས་པོ་ལ་ཏག་ཏག་རེད། རེ་གུ་ལར་རང་ང་ཡ་རེད་ཞུ་ཨ། གོས་ཐུང་དེ་ཞིག་བ་ལ་སྐྱེས་པ། དེ་གའི་ཏིས་ཁ་ཐུག་རེད་ད་མ་མ། གོས་ཐུང་བ་ལ་ཏིས་ད་ལུག་ལུག་གྱོན་གྱི་ད་དེང་སང་འོ་འདི་གོས་ཐུང་དཔེ་སྣང་བ་འགྲོ་འདུག་འདུག་ཨ། གོས་ཐུང་རྒྱུ་ཆ་དཔེ་སྐྱིད་པོ་འདི་རེད་ཞིམ་ལས་སྐྱིད་པོ་ཁོ་ད་ད། ཅིག་རས་ཆ་གོས་ཐུང་གྱོན་རྒྱུ་བཟོ་འགྲོ་ཡོད་ཨ། འདི་ལ་བ་ཊན་འདི་ཚོ་སྐྱེ་ཡོད་མ་རེད་ད་ཡང་ཡོད་རྒྱུ་འདྲ་བོ་ཟེར་བྱ་སྙིང་རྗེ་མོ་དཔེ་གོས་ཐུང་། གོས་ཐུང་འོ་དེ་འདྲའི་ནག་པོ་གཅིག་ང་ཡིན་ར། ནག་པོ་གཅིག་བྱས། ང་དེ་ཞིག་གཏུབ་དགོས་ཐུག་ཡ། འདི་གཅིག་བྱས་ར། ཨ་ནི་གོས་ཐུང་གཉིས་པ་རེད་དོ། འདི་གཅིག་པ་གཅིག་རྐྱང་། འདི་གཅིག་པ་གཅིག་རྐྱང་སྒང་ལ་མི་འདི་ངེད་ཀྱི་ཀ་ལར་པིང་ལའིཊ་གཅིག་ང་ཡིན་པ། རེད་དོ། གོས་ཐུང་འགྲོ་མཐོང་དོ། རྒྱུ་ཆ་ལྟ་ལོ་རང་ཚོ་འགྲམ་ལ་ལྟ་ད་དེ། རྒྱུ་ཆ་ཡི་དཔེ་ཡག་པོ་འདུག་མཐོང་དེ་ཏི་སི། ཐུག་ཏོ་ཁའོ་འགྲོ་སྒང་ལ་ཡང་ཀྲབ་ཀྲ་ཡིན་དགོས་བྱེད་རོ། དཔེ་སྙིང་རྗེ་མོ་འདུག་དེ་གོས་ཐུང་ཅེ་པ་ཡིན་འགྲོ་ཞིག་འདུག་འདི་ཚོ་ཚང་མ་རྒྱབ་ལོགས་ལ་ད་དེ་པིང་འདི་ག་ཡག་ག་མཐོང་འདུག་ནག་པོ་དེ་ཞེ་པོ་མཐོང་འདུག་རྒྱབ་ལོགས་ལ་དེ་འགྱིག་ཐག་འདུག་འདི་བཞིན་དེ་ཨེ་འདྲ་འཐེན་འདུག་ཁོ་ལ་དཔེ། ང་ཚོ་ཅི་ད་ང་ཡི་སྙེ་མ་ཨེ་འདྲ་གོས་ཐུང་གཅིག་མི་དེ་ང་འདི་ལ་ར་ཁ་རེ་ཛ་ར་ལ། གོས་ཐུང་མདུན་ལ་ཨེ་འདྲ་བྱས་སོ་སོ་ནམ་རྒྱུན་གོས་ཐུང་འགྲོ་བྱས་རྒྱབ་ལོགས་ལ་འགྱིག་ཐག་ཡོད་རྒྱུ་དེ་ན་ཡོད་ཨ་ནི་སའི་ཛི་མི་ཌི་ཡམ་ཏག་ཏག་ཤོམ་གྱི་འདུག་མི་འདུག་ད་གལ་སྲིད་དེ་ཚོ་འགྱིག་ཐག་མེད་རྒྱུ་ང་ལ་ཨེ་འདྲ་སའི་ཛི་ད་ག་རང་ག་ལ་མི་ཌི་ཡམ་གྱོན་ན་ང་ཤོམ་རྒྱུ་མི་འདུག་ཡོད། དེ་བཞིན་ངའི་གོས་ཐུང་ང་ད་ཧ་ལ་ར་ལས་དེ་ད་ངའི་ས་དང་པོ་ཨེགས་པི་རི་ཡན་སི་ད་ངའི་ང་ཡིན་པ། གྱོན་དུས་ཙང་ལ་ཡོད་དེའུ་ད་ང་རང་ཕི་ཊིང་དེ་ཏག་ཏག་གཏུབ་ནས་གྱོན་ན་ད་བེད་ཕི་ཊིང་ཆ་ཡ་དེ་རེད་ཞུ་ཡ། དེ་རྒྱུ་ཆ་དཔེ་ཡག་པོ་འདུག་ད་ཝན་པིས་གཏུབ་པ་ཕྱིན་ར། དཔེ་ཡག་པོ་འདུག་གོས་ཐུང་། ད་ཡ་དེང་སང་ལུག་ལུག་རོ་མང་པོ་གྱོན་གྱི་འདུག་ཨ་གོས་ཐུང་། གཉིས་འདི་བྱས་ཙང་། གསུམ་པ་ཡོད་ཨ། ཡོད་ཨ་ལོ། གསུམ་པ་གཅིག་མིན་ནས་ངེད་ཀྱི་དེ། ད་འདི་ཡོད་ཨ། ཡ་ཡོད་སྙིང་རྗེ་མོ་འདུག་ཇིན་རང་ག་ཅིག་འདྲ་བོ་ཆགས་ས། ད་སྐེད་པ་ཏག་ཏག་ཡོད་པ་ཉེ་ག་དང་པོ་དེ་ཇིན་བཟོ་འདྲ་བོ་འདུག་ཇིན་བཟོ་འདྲ་བོ་ཡོད་རེད་ཡ། རྒྱབ་ལོགས་དེ་པ་གུ་ཡོད་འདུག་ད་ང་ཚོ་ནམ་གྱི་ཇེ་གིང་འགྲོ་ལ་ཡོད་ད་ཨེ་འདི་ཇེ་གིང་རང་མར་འདུག་ད་ཡ་དེ་བ་གོས་ཐུང་བྲོ་ཡོད་གི་དེང་སང་ཡོད་འོ་འདྲ་ཞིག་ད་ཇིན་རང་གི་ཀོ་ལི་ཊི་དེ་ཡོད་འདུག་ཇིན་རང་གི་ཀོ་ལི་ཊི་བྱས། སྐེད་པ་དེ་སི་ཊྲེ་ཆི་དཔེ་འདུག་སི་ཊྲེ་ད་དེ་གི་ད་ཏིས་དམ་དོག་དེ་ནི་ཏག་ཏག་ད་བྱས་རེད་ཞུ། དེ་ཚོ་ཡོད་སི་ཊྲེ་དེ་ཧེ་ནེ་ད་སི་ཊྲེ་ཆི་དེ་འདུག་བ་དེ་གོས་ཐུང་། གོས་ཐུང་ཚང་མ་ཇིན་སི་རང་གི་ཀོ་ལི་ཊི་འགྲོ་འོང་ལ་ཨ་ནི་ཡག་པོ་འཇོ་ད་ད་འདི་ད་གཉེར་མ་ཁུམ་འདི་དོ། རྒྱུ་ཆ་དཔེ་ཡག་པོ་འདུག་དེ་ཨང་། ད་ད་ཇིན་སི་འགྲོ་འོང་ལ་ཝ་ཏི་སི་བྲོ་ཏི་དཔེ་དེ་ཨིན་དེ་སི་ཊེ་ཆི་ཨིན་དེ། ད་ཏི་སི་དེ་བུ་མོ་ཏི་སི་རྒྱགས་པ་ཆགས་རྒྱུ་འདུག་ད་སྐྱེས་པ་ཏི་སི་རྒྱགས་པ་དེ་འདུག་ད་ང་འགྲོ། འོ་དེ་ཚོ་ང་ཡ་དེ་ཞིག་ལས་བྱ་གོས་ཐུང་དེ། ད་ང་ཡི་དེ་ཚོ་ཀི་ལོ་ཡོད་ཕར་ཤི་ཡ། གོས་ཐུང་གསུམ་འདི་བྱས་ར། གོས་ཐུང་གཅིག་ཏམ་དེ་ངེད་ཀྱི་ནང་འཇམ་རེབ་འགྲོ་ང་ཡི་ཅིག་ལས་ཀ་ལ་འགྲོ་དུས་འགྲོ་གོས་ཐུང་ཚོ་དཔེ་བདེ་བོ་འདུག་ཤུར་མ་རེབ་འགྲོ་གོ་ལ་ད་ང་གོས་ཐུང་ཕལ་ཆེར་དེ་ཚོ་ལུགས་སུ་འགྲོ་གོ་དུས་འདི། འདི། གོས་ཐུང་བཟོ་འགྲོ་ཐུང་གི་འདུག་ཤུར་མ་ག་ན། སི་ཊེ་ཆི་བདེ་བོ་འཇོག་དུས་གོས་ཐུང་མི་འདི། འདི་དེ། ནང་འཇམ་འདྲ་བོ་རང་ང་ལ་རྒྱུ་ཆ་དེ་འདྲ་རེད། ཨ་ད་མཐོང་གི་ད་ཤུར་མ་གང་། རྒྱུ་ཆ་དཔེ་ཡག་པོ་ཡ། དེ། རང་ཚོ་འདི་ག་ཅིག་ལྟ་ད་ར་རང་ཚོ་གོས་ཐུང་འདི་དཔེ་ག་ལ་རེད། ག་ལ་རེད། ཡག་པོ་འདུག་དེ་གོས་ཐུང་འཛུམ་དེ་རྒྱུ་ཆ་ཡག་པོ་བྱས། སོ་གཟུགས་པོ་ལ་བདེ་བོ་མེད་ནི་སོ་སོ་གོས་ཐུང་ཚོ་བདེ་བོ་དགོས་ཀྱི་འདུག་ཅིག་ཨིན་ཕེ་ཤན་འགྲོ་ཡིན་གྱོན་ཁ་ཅིག་ཨ་ཅིག་བདེ་བོ་མེད་བདེ་ཕྱིར་ལ་བདེ་བོ་མི་འདུག་དེ་ནི་མ་དམ་ཉེ་འགྲོ་ཅིག་སྐྱིད་པོ་མི་འདུག་ཡ། ད་ངས་གོས་ཐུང་ལ་ཅིག་སྟོན་དགོས་ར། འདི་གོས་ཐུང་སིག་སི་པོ་ཀེ་ཊི་འགྲོ་ཡ་ཧོ་དེ་འདྲའི་གོས་ཐུང་འདི། ཨེ་དོ། འདི་ཁར་ཨ་རྒྱབ་རེད་དོ། རྒྱབ་ལོགས་དེ་ཇིན་གོས་ཐུང་པགས་པ་ཡོད་རྒྱུ་དོ། རྒྱུ་ཆ་དཔེ་ཡག་པོ་འདུག་ད་གོས་ཐུང་འདི་ཚོ་དཔེ་ནང་རུ་འདུག་ང་ད་འོ་ཡག་པོ་མཐོང་སོང་ཡ། དེ་བྱས་འདི་ཚོ་ལ་པགས་པ་ཡོད་རྒྱུ་དོ། གྱོན་རྒྱུ་ར་ཇིན་སི་རང་འགྲོ་མཐོང་སོང་ཝལ་ཏིས་ཤིག་གོས་ཐུང་ཁ་ཆེན་པོ་ཡོད་རྒྱུ་བྱས་ལ། ད་ངས་ཡག་པོ་ཞིག་སྟོན་ཐུབ་འདུག་རང་ཚོ་འདི་ཝེབ་སའིཊ་ལྟ་ད་ར་རང་ཚོ་ཡོད་ཡག་པོ་ཧ་ལ་ར་ལས་དོ། ངེད་ཀྱི་འདི་ང་ཡིན། དེ་ཇིན་སི་རང་གི་རྒྱུ་ཆ་གང་ན་ཨ་ནི་སི་ཊེ་ཆི་ཡོད་ཡོད་འཐེན་ཡོད་ད་ཨིན་ཏྲ་ངེད་ཀྱི་སའི་ཛི་གོས་ཐུང་ཚང་མ་མི་ཌི་ཡམ་ང་ཡོད་ཨ་རང་ཚོ་ཡང་ངེད་ཀྱི་གཟུགས་པོ་སའི་ཛི་ཡོད་ན་རང་ཚོ་མི་ཌི་ཡམ་ང་རོ་ཨ་དེ་ནི་གཟུགས་པོ་ཡང་སྐམ་པོ་དཔེ་དེ་འདྲ་ཡིན་ན་ཡོད་ཨེག་སི་ཊ་སི་མོལ་ང་ཡ་ཡིན་ཟེར་ཁ་ཅིག་ན་ན་དེ་ཚོ་ཆེན་པོ་འདུག་ཡོད། དེ་གོས་ཐུང་གཅིག་འོ་དེ་ལྟ་ངས་གོས་ཐུང་སྤྲོ་ར་གཅིག་གཉིས་གསུམ་བཞི་ལྔ་གོས་ཐུང་ལྔ། ཨ་འདི་མཉམ་དུ་ལ་ང་ལ་ཧྥི་རི་གིཕ་ཊི་ག་རེ་རག་ཤག་ལབ་པ། འདི་ཏག་ཏག་ངའི་བུ་མོ་ལ་མ་ཕ་ལ་སྙིང་རྗེ་པོ་འདུག་སྤུ་གུ་ལ། སྤུ་གུ་ལ་ཨེ་འདྲའི་མཇིང་པ་ལ་གྱོན། ཨ་འདི་དེ་ལ་ཨི་ཁུང་འདུག་ཨ། དེ་ཨི་ཁུང་གི་ནང་ལ་མ་ཕ་ལ་འདི་འདུག་སླུ་ཨ་འདི་ཨེ་འདྲའི་ཕྱིར་མ་འཐེན་འཐེན་གྱོན་ཇོ་ཨ་མ་ཕ་ལ། འོ་འདི་བ་དན་འགྲོ་ཅེ། མ་ཕ་ལ་འདི་ཁོ་ར་ལ་སྒོར་མོ་23་ནས་འདི་རེད་ཤག་ང་ལ་ཧྥི་རི་ར་ད་ངས་གོས་ཐུང་འདི་སྔ་ར་འདི་རེད། ནས་འདི་གོས་ཐུང་མི་ལས། ཨ་ད། སེལ་སི་འགྲོ་འགྲོ་བསྡད་རྒྱུ་འགྲོ། ངས་གོས་ཐུང་གཅིག་ལ་གདམ་རྒྱུ་ནི་གོས་ཐུང་ནང་ལ་འདི་ནང་ལ་ཁ་ཤས་ལ་སྒོར་མོ་45་བྱེད་རྒྱུ་ཡོད་ཁ་ཤས་ལ་མི་འདས་གོས་ཐུང་སྒོར་མོ་50་ཙམ་བྱེད་རྒྱུ་ཡོད། ཁ་ཤས་རྒྱ་གོས་ཐུང་40་ཙམ་བརྒྱ་ཆ་ཆ་རྒྱུ་ཚོ་སྒོར་མོ་23་རེད་འགྲོ་འགྲོ་ཅི་ང་ར། ཁ་ཤས་ལ་སྒོར་མོ་30་ཙམ་འདྲ་འགྲོ་རག་རྒྱུ་རེད་ཡོད། གོས་ཐུང་ནང་གི་དེ་སེལ་སི་མེད་རྒྱུ་འགྲོ་ཡིན་ན་ཡང་གོས་ཐུང་ད་ག་ལ་རེད། ད་ཏིས་གོང་ཆེན་པོ་ལའོ་ར་ད་སྒོར་མོ་45་45་ཨིན་འདྲ་སྤྲད་འགྲོ་རེད་གོས་ཐུང་དེ། མ་ཕ་ལ་གཅིག་འདི་ཧྥི་རི་ར་གཅིག་འདི། ད་ག་ཚོད་ཁྲིས་མ་སི་དུས་ཚོད་འགྲོ་ར་འདི་གཅིག་ཧྥི་རི་འགྲོ་ཞིག་ར་སི། མ་ཕ་ལ་འདི་གཉིས་ཧྥི་རི་ར་སི་ཡ་མ་ཕ་ལ་གཉིས་ཀ་འདི་ལས་གོང་ཆེན་པོ་འགྲོ་རེད་རྒྱུ་ཆ་པའི་སྤུན་ཏོ་ལྷག་རྒྱུ་འགྲོ་ད། ཏིས་གོང་ཆེན་པོ་འགྲོ་རེད་མ་ཕ་ལ་གཅིག་ལ་སྒོར་མོ་25་འདྲ་འགྲོ་རེད། ཨ་འདི་རེད་ད། ངེད་ཀྱི་ང་རྒྱུ་དེ་འདྲའི་འགྲོ་ཞིག་རེད་ད་ངེད་ཀྱི་བརྙན་ཐུང་ད་ད་རིང་གཅིག་བཟོས་བཞག་གོ་བསམ་གཞན་དག་ཡང་ང་བི་ཌི་ཡོ་མ་བཟོས་ཞུ་ཡ་མེད་རྒྱུ་འགྲོ་ཞིག་རེད། ཨ་འདི་ཧ་ལ་ར་ད་ནེག་སི་ཊའིམ་ཡིན་ན་སྐོར་ཏིང་ཡོད་ལབ་ཡོད་ཟེར་ད། རང་སུ་ད་ད་ར་འདི་ན་ལ་གོས་ཐུང་རྒྱུ་ཆ་ཡག་པོ་དཔེ་འདུག་ཏིས་ད་རྒྱགས་པ་ཆགས་རྒྱུ་འགྲོ་ལབ་ཡོད་ད་ད་སྐམ་པོ་དེ་ཚོ་ད་ཚོང་བ་ག་བ་འགྲོ་ན་རག་འགྲོ་ད་ཉི་མ་ང་ཡི་སྐམ་པོ་ཡོད་ད་ག་བ་འགྲོ་ནས་རག་ཅི་ཅི་འགྲོ་ཅི་ཡོད། ཨེ་འདི་རེད་ཨ་ནི་ད་རིང་གི་བརྙན་ཐུང་ཨེ་འགྲོ་ཞིག་རེད། ཨ་ཚང་མ་ལོ་ལ། རྗེས་ཀྱི་བརྙན་ཐུང་ལ་མཇལ་ཡོང་ཨ་ཚང་མ་ལོ་ལ། སྐུ་གཟུགས་ལྕགས་པོ། སྐུ་གཟུགས་ལྕགས་པོ་གནང་རོགས་གནང་ཞུ་ཡ་ད་ཚང་མ་ལོ་ལ་ད་དེང་སང་གནམ་གཤིས་གྲང་རུ་གྲང་རུ་འགྲོ་གི་འདུག་ཨ་ཆམ་པ་རྒྱག་མགོ་ན་བྱས་མང་པོ་ན་འདུག་ད་ཚང་མ་ལོ་ལ། ཨ་ནི་ཚང་མ་ལོ་ལྕགས་པོ་གནང་རོགས་གནང་ཨ་རྗེས་ཀྱི་བརྙན་ཐུང་ལ་མཇལ་ཡོང་ད་ལ་ཏིས་ཤེ་ལ། བི་རི་ཡ་ནི་ཟེར་ཡིན་ལ་ཡིན་བི་རི་ཡ་ནི། ཨ་རྗེས་ཀྱི་བརྙན་ཐུང་ལ་མཇལ་ཡོང་ཚང་མ་ལོ་ལ། བཀྲ་ཤིས་བདེ་ལེགས་མང་པོ་ཡོད་ཨ་བརྙན་ཐུང་སྤྲོ་བོ་བྱུང་རེ་བ་ཡོད་ད། བའི།